ལི་བོ་ལི། ད་ང་གཉིས་མཐའ་མ་དེ་ལ་ཡ། ཡར་འགྲོ་མར་འགྲོ་བྱས་ནས་ཡ། དངོས་གཞི་དེ་རིང་ད་ང་ཚོ་གཉིས་པི་ལན་འགྲོ་ཡག་པོ་ཡོད་ར། ག་ཅི་ལབ་ན་ང་གོང་ཚད་རེད། ང་རང་གཉིས་དེ་སྔོན་ནས་ས་ཆ་གཅིག་ལ་འགྲོ་དགོས་བསམ་བསྡད་ཡོད་ར། ད་ང་ཚོ་ཕ་གི་ལ་ང་ཚོ་བསྡད་ས་ག་ཅིག་ས་ཆ་ག་ཅིག་དེ་ཧ་ཧྥིན་ལ་འགྲོ་དགོས་བསམ་ས་ར། ཨ་ནི་ལམ་ཁ་འགག་འདུག་ཁྱེད་ཚོ་མཐོང་ས། ཨ་ནི་ནི་སྐྱོ་ནི་ལས་འདི་ར་ཡང་རྒྱུ་བེ་ལ་འགག་ཤག་ཨ་ནི་འགྲོ་ར་མི་སྲིད་ཡ། ཨ་ནི་ཡར་འགྲོ་མར་འགྲོ་བྱས་ནས་ཏག་ཏག་འོ་ར་འགྲམ་ལ་འདི་ཁེལ་ས། ཨ་ནི་སེན་ཏྲམ་ཁེལ་ས། སེན་ཏྲམ་སླེབས་བཞིན་པ། སེན་ཏྲམ་སླེབས་སྐོར་ར་རོ་རྒྱག་འགྲོ་བྱས་ནས་ད་ལྟ་དེ་ལ་ད་ང་རང་གཉིས་ད་སི་ནེག་འགྲོ་ས་དེ་ཧོཊ་ཌོག་ཟ་ཡིན་པ། དེ་ངའི་ཧོཊ་ཌོག། ཨ་ནི་ཁོ་ཨེར་པོ་གཏོང་ཡ་ཤི། ང་ཀ་པུ་ཆི་ནོ་ཅིག་ལེན་ཡིན། མཉམ་དུ་ཀེག་ཅིག་ལེན། ཕྱི་ལོགས་ཤིག་གནམ་གཤིས་ད་ད། ཧོ་ཞིག་དེ་ག་རེ། ཧོཊ་ཌོག་ཟ་ཟ་ཆགས་ཡ་མགྱོགས་ཁྲལ་དེ། ཟ་ཟ་ཤི། ང་སྒུག་ལེན་འདི་ར་ཟ་ཟ་ཤི། ངས་ཤི་དེ་རེད། ང་ཧོཊ་ཌོག་དགའ་བོ་ཡོད་ཅེ་ན། ཨ་ནི་ཁོ་ཧོཊ་ཌོག་ཟ་ཐེངས་མ་དང་པོ་རེད་ཡ། ཨ་ནི་གྲོགས་དང་རེད་མ། ཨ་ཀ་མ་ཡིན་ན་ཟ། ད་ང་གཉིས་དེ་ལ་ས་ཆ་དེ་ནས་རོགས་ཅིག་ལ་བསྡད་ཡོད། ཨ་ནི་ངས་འདི་བསྡད་ས་ལ་དེ་ལྷོད་ལྷོད་རོགས་ཅིག་འདུག་ར། འདི་བཤད་དགོས་བསམ་སོང་ཁྱེད་ཚོ་ལ་ཡ། ཨ་ནི་འདི་སྔོན་སི་ལ་ཡ་ཉི་མ་གསུམ་སྔོན་ངའི་ཨིན་སི་ཊ་གྷ་རམ་ནང་འདི་གི་སི་ཊ་ནང་ལ་འདུག་སེ་ལ་ཡོད་ར། ངའི་སྐྱེས་སྐར་ཁ་ཅིག་གི་བི་ཌིའོ་དེ་ལས་ལྟོས་རེད། ཚང་མ་ལོ་ལ་ཨ་ནི་ལྟ་རོགས་བྱས་ནས་བཞག་ཡོད་ར་ངེད་ཀྱི། ཨ་ནི་དེ་རིང་བེཌ་ནིའུ་སི་ཅིག་ལ་ཡ། ངའི་ཕོན་ཨབ་ཌེཊ་བྱས་ལས་ས། ཨབ་ཌེཊ་བྱས་ནས་རང་ཁ་ཤས་ངས་ག་རེ་ནེམ་སྟངས་ནོར་ཡོད་ན་གཅིག་ནེམ་ནས་ར། དེ་ར་ཚང་མ་ཌི་ལིཊ་འགྲོ་ཤག་ར། ཨ་ནི་ད་ཁ་མི་འདུག་ད་དེ་ར་ཚང་ཌི་ལིཊ་འགྲོ་ནས་ད་ཨིན་ལོག་བྱས་ཡོད་རེད་ཡ། སོ་སོ་ཨའི་ཌི་བླུགས་ནས། ད་ལྟ་ང་པར་དང་བི་ཌིའོ་ཡོད་ཤེས་ཁ་ཅིག་ན་ངས་དང་དགོང་། ངས་ཁ་ཅིག་ཡང་ད་ཁ་ལོར་འདི་སྔོན་སི་ལ་ངས་ང་སྐྱེས་སྐར་སླེབས་ར། སྐྱེས་སྐར་ཁ་ཅིག་ངས་ལྟད་མོ་སྙིང་རྗེ་མོ་བཟོས་ན་ཞིག་སྐྱེས་སྐར་ར་ཅིག་ཁོས་ང་ལ་སར་པ་རའི་སི་སྙིང་རྗེ་མོ་འདི་སྤྲད་སི་ར། དེ་ཁ་ལོར་ཆེན་པོ་ཆེན་པོ་མེད་ནས་ཞེ་པོ་ཅིག་ཨེགས་པེན་སིབ་གིཕ་དེ་འདྲས་མེད་ནས་ཡ་ད་ཅིག་ཡོད་ར་བྱུང་ངས་རོ། ད་ལོར་ད་སུ་གང་ཅིག་གི་མི་སྐྱོ་འགྲོ་ད་ཁོས་ང་ལ་བྱས་ནི་ད་ཟིན་སྤྲད་སི་ར། ཨ་ནི་ང་རོ་ད་ཁྲ་ཁྲ་སེ་སིན་གའུ་ཡ། ཨ་ནི་འོ་འདི། འདི་ག་སྙིང་རུང་སྙིང་རྗེ་མོ་ཡོད་ད་ར། བཟོས་ནི་དང་པོ་བཟོས་ནི་བཞག་ཡོད། ཨ་ར། ཨ་ནི་ཞོགས་ཀས་ད་ངས་གཅིག་ལྟ་དུས་ཡ། ཨ་ནི་པར་ཁ་ཤས་མ་གཏོགས་པར་ད་པར་མང་ཆེ་ལྷག་ཤག་ར། ཨ་ནི་བི་ཌིའོ་ཚང་མ་ཌི་ལིཊ་འགྲོ་ས་ཤག་ང་འོད་ཉོབ་སི་ཡ། ངས་འདུག་བྱས་ནི་ཁ་ལོ་ད། ད་རྡོག་རྡོག་ཧ་ལ་ན་ད་བླུག་ཡ་རང་མ་ར་ད། ཨ་ནི་ཁ་སང་བླུག་གིན་བླུག་གིན་ར་བླུག་ཡ་ར་མ་རེད། ཨ་ནི་ཚང་མ་ལོ་ཨ་ནི་འདུག་བྱས་ནི་གོ་གི་མེད་ཡ་ཆེ་ལན་ཡིན་ར། ཨ་ནི་ཡིན་ནའི་ཁ་ཤས་ཁ་ཤས་ཆུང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 ་ཁ་ཤས་ལྷག་ཤག་ར། ཨ་ནི་འདི་ངས་མཉམ་དུ་བསྡུས་ནས་ང་ལྟད་མོ་ནང་འདུག་བྱས་བླུག་གི་ཡིན། ཨ་ནི་ཌི་ཊེལ་འདི་ང་བླུག་ཡ་ར་མ་སོང་། ཁ་ཆེན་ཚང་མ་ཌི་ལིཊ་འགྲོ་ཤག་ཚང་མ་ལོ། ཨ་ནི་བསམ་ཤེས་བྱེད་རོགས་གནང་ཡ། ངས་རྫུན་མ་བཤད་མེད་ར། ཨ་ནི་དེ་དང་མཉམ་དུ་ཨ་ནི་ད་དངོས་གནས་དེ་རིང་ང་རང་ནི་ཡ་ཕོན་འཕྲོ་བརླག་འགྲོ་ར། ཕོན་བཟོས་ནི་ཡ་ཆུ་ཚོད་3་པ་ལྷག་ཟེར་ར། ཆུ་ཚོད་4་པ་ལ་ཡ་ད་ཕེ་ཡ་ད་ང་ཚོ་གཉིས་ཝིན་ཊེཇ་ཚོང་ཁང་དེ་འགྲོ་ཡ་ཡིན་ལ་ས། 4་པ་ལ་སྒོ་རྒྱག་འདུག་ར། 3་པ་ལྷག་ས། ཨ་ནི་དེ་ནི་མ་སའི་ཀལ་བཏང་ལས་ཆུ་ཚོད་བཏང་ལས་ལམ་ཁ་ཕྱེད་ཀ་ལམ་ཁ་དེ་ལ་འགྲོ་མི་འདུག་ཁྱེད་ཚོ་མཐོང་རྒྱུ་རེད། བརྙན་ཐུང་ནང་གཟིགས་ན་ཨ་ནི་ཆ་ཚང་ལོ་ཧ་གོ་རེད། ཨ་ནི་འོ་འགྲོ་ཕྱིན་ནི་ཡ། ཚང་མ་ཡ་ཨ་ནི་ད་དེ་རིང་ཨ་འགྲོ་ཆགས་སི་ཡ། ཨ་ནི་བེ་ལ་རྗེས་ལུས་ཐེབས་དེ་དང་མཉམ་དུ་ཨ་ནི་ལམ་ཁ་འགག་ཨ་ནི་ཕྱིར་ཕར་འགྲོ་ཡ་ར་མ་ཟེར། ཨ་ནི་ང་ཚོ་གཉིས་སེན་ཊམ་ལ་ཡིན་པ། ནི་སེན་ཊམ་སླེབས་ནས་ཨ་ནི་ང་ཚོ་གཉིས་ཁྱོང་ར་མ་ག་ཅིན་ལབ་ན་བིའུ་སྙིང་རྗེ་མོ་ཞིག་བལྟ་ར་སོ། ངས་ཚང་མ་ལོ་སྟོན་འོ་ར། དང་པོ་དེ་བིའུ་དེ་སྟོན་འོ་ར། དེ་སི་ད་ཚང་མ་ལོ་ཨ་སྙིང་རྗེ་ཆ་ཡོད་རེད། ཨ་ད་བིའུ་སྙིང་རྗེ་མོ་ཅིག་ར་སོ། དེ་ཉི་མ་བས་སྙིང་རྗེ་རེད་འདུག་དེ་ཛ་དེ། ཀོ་པ་དེ་སྟེ། ཨོ་འདི་གི་ད་ཁྱོང་ད་རང་མ་སང་ཚོ་གཉིས་བིའུ་ད་སྙིང་རྗེ་མོ་རོ་ལྟ་ར་ས། ཨོ་འདི་གི་ཚང་མ་ལ་མཉམ་དུ་སྟོན་པ། ཨ་ནི་ཨོ་འདི་དགོངས་འགལ་མེད་པ་ཞིག་ལ་ཡིན། ཨ་ནི་དེ་རིང་ཡང་བརྙན་ཐུང་ཆུང་ཆུང་ཅིག་བཟོས་ཡོད་ད་ང་ཚོ་གཉིས་ཡ། ཨ་ནི་ཚང་མ་ལ་ལྷོད་ལྷོད་བྱེད་ད། ཨ་ནི་གི་བརྙན་ཐུང་ག་ཅིག་བརྙན་ཐུང་འདི་ག་ཅིག་གི་སྐད་ག་ཅིག་བརྙན་ཐུང་འདི་ཆུང་ཆུང་མི་བཟོས་ར་མ་སོང་། དགོངས་འགལ་མེད་པ་ཞིག་ལ་ཡིན་དོ་ཚང་མ་ལོ། འདི་ནི་མ་ག་རེ་ག་རེ་བྱུང་རྒྱུ་དེ་ལྷོད་ལྷོད་བྱེད་ད། ཚང་མ་ལོ་ཚེ་རིང་། ང་གཉིས་ལམ་ཁ་སླེབས་ཡིན་པ། ཀྱི་མ་ལམ་ཁ་འཁྲུག་ས། ཨ་ནི་ལམ་ཁ་ཕྱེད་ཀ་སླེབས་ཚེ་འདི་ར་ཡ། ངའི་སྐེ་ལ་གྱོན་ཡ་ཤོག་ལ་བརླག་ཤག་ཨ་ནི་ཁོ་གྲུམ་གོ་རུ་སེ། ཉེ་སེ། ཁ་སྟོན་ད། ཤོག་སྟོན་ན་ང་། དེ་ནི་ཉེ་ཡིན་པ་འོ་འདི། ཉེ་བར། ཨ་ཡོ་ཤོག་ལམ་ཁ་སླེབས། ལ་ས་ཡང་གྲུམ་གོ་རུ་སྐོ། Thank you. ད་དེ་ང་ཚོ་གཉིས་ནང་ལ་འགྲོ་འདོད་འདུག་ད་ངོ་ད་ཨལ་མེ་ར་སེན་ཊམ་དེ་ནི་མ་ལེ། ད་དེ་གའི། ཨ་ནི་ད་ང་ཚོ་དེ་ནི་ཨལ་མེ་ར་སེན་ཊམ་ནི་ཅི་ཡ་ཨ་ནི་བའོ་ཏིན་བར་དུ་སེན་ཊམ་ཡ་ཀི་ལོ་མི་ཊར་14་འགྲོ་ད་ང་ཚོ་ནི། ཕྱེད་ཀ་ལས་ཙམ་ཡིན་དེ་ཡ་ཨལ་མེ་ར་པག་པེག་པག་པེག་ལ་དེ་ནི་ཡ་བའོ་ཏིན་ལ་ཆང་མི་གྲོང་མ་རེད་ད་ལས་འགྲོ་དོ་ང་ཚོ་ནི། ཨ་ནི་འདི་གོང་དུ་ཆ་ས་ང་ཚོ་ནི་ཡ། ཨ་ནི་ཚང་མ་ལོ་ཁ་ཐུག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 ་འགྲོ་ལེ། ཨ་ནི་ཚང་མ་ལོ་ཨ་ནི་ད་ངས་དེ་རིང་བརྙན་ཐུང་ད་ཞིག་ཆུང་ཆུང་ཆགས་སོང་སོང་། དེ་ཤི་རོགས་པོ་རྒྱ་དེ་ཡ། ཨ་ནི་ཚང་མ་ལོ་ཨ་ནི་བརྙན་ཐུང་དེ་ཉིའུ་གནང་བའི་ཨ་ནི་མཉམ་དུ་ཨ་ནི་བརྙན་ཐུང་ད་ཁ་ལོར་ད་གཞན་པ་དེ་བཟོས་མ་ར་ཨ་ནི་བཟོས་ད་དེ་སིག་ལ་ར་ཡ་ཤ་ཡིན་ན་ཡང་། ཆ་ཚང་བ་མ་ར་ལ་ཨ་ནི་དགོངས་པ་མེད་པ་ཅིག་ལ་ཡིན་ཚང་མ་ལོ། ཨེམ་ཚེ་རིང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་ང་ཚོ་རྗེས་མ་བརྙན་ཐུང་མཇལ་ཡོང་།